ཅེས་ཟེར་ཏེ་ལག་པ་གཉིས་པོ་ཕྱག་ལ་རྡེབ་རྡེབ་ལས་མ་སོང་ཟེར་བས། དེ་ནས། འདི་སྐབས་དེ་ཕྱི་དྲོ་བར་སྣང་གི་སྟེང་ལ་ནམ་མཁའ་ཐོག་མར་སྒང་ནས་ལྷུང་བ་ལྟ་བུ། རྫ་ཁྲ་ཡག་གི་འབྲོང་གུ་ར་འདབ་པ་ལྟ་བུ། ནམ་མཁའ་ནས་ཟ་ན་ཤོང་འདྲ་བྱེད་པ་ལྟ་བུ། དེ་ཡུལ་ལ་ཕ་ཡུལ་ལ་ལྟད་མོ་ལྟ་རྒྱུ་པ་ཕ་མེས་ཀྱི་བླ་སྲོག་གི་མཁས་པ་ཞིག་ཟེར་ནས་ཕ་འདྲེ་ཚང་འདི་མ་ཙམ་ཟེར་བས། དེ་ན་རེ། ཁྱོད་དཔའ་བོ་གང་བྱུང་མ་རེད། ངར་གི་ལྟ་ན་ངོ་རེད། ཁྱོད་ང་ལ་གཏམ་བཤད། ཨ་མ་ཏན་གི་ངན་ལས་དེ་དགྲ་བོ་དང་འགྲོ་ལས་མེད། ངའི་ཕོ་ནི་ཏན་གི་པ་ཏོ་དེ་ང་ཞལ་ཏན་འགྲོ་ལས་མེད་ཨ་ཁུ། ཁྱོད་དཔའ་བོ་གང་བྱུང་། ངར་གི་ལྟ་ན་ངོ་རེད། ཁྱོད་ང་ལ་གཏམ་བཤད་ལས་དེ་ང་སེམས་གང་གི་སེམས་པ་སྤྲོ་ནས། ཡ། ཤེ་ན་ཅན་གྱི་ལ་ས་མ་ཅི་ཡ་ནི་དེ་ཅི་ཅི་ཀ་ཞིང་ཁམས་ནི་ཡ། ད་ཆོས་ཀྱི་མགོན་པོ་འོད་དཔག་མེད་དེ་ཡ། ཡ། དེ་རུ་ལ་ཅི་སྤྲོ་ལ་བྱུང་ཡ། ཀྱང་དེ་ནི་རྒྱལ་བ་རུ་ང་རྣམས་ཡ། དེ་རང་རེ་ལ་ཅི་སྤྲོ་ལ་བྱུང་ཡ། ཡ། ཁྱེད་ཚོ་པོ་ལ་ན་སྤྲོ་ཡ། ལོ་ལེན་པ་ཁོ་མོ་བཟང་པ་ཤོག་ཡ། ངས་གུས་པ་བསམ་དོན་འགྲུབ་པ་ཤོག་ཡ། ཡ། ས་འདི་ས་ངོ་མ་ཤེས་ན་ཡ། ཤར་མདོ་ཁམས་ནང་གི་ས་ཆ་རེད་ལ་ཡ།